Hey guys, welcome back to my channel. This is me, White Tara. So finally, the time is here. ད་ང་ཚོ་དགུན་ཚོང་རྒྱག་ཡས་ཀྱི་དུས་ཚོད་དེ་སླེབས་སོང་ར། ཨ་ནི་ང་དེ་ཚོང་རྒྱག་སར་སླེབས་ཚར་ཡིན། ཨ་ནི་ད་ང་ཚོ་ཁྲོམ་ཚོགས་བཟོ་ཡ་ད་ང་ཚོ་ད་སི་ཊར་ཊི་བྱས་ད་ར། ད་ང་ཚོ་དེ་ག་ལབ་དགོས་རེད། ཨི་ཝི་ནིང་ལ་འབྱོར་སོང་ཡ། ངས་རང་ཚོ་ལ་སྟོན་དགོས་ལོ། དེ་རེད། སུས་དེ་རེད། ཁྲོམ་ས་ནག་པོ་ཆགས་ས་ལོག་པ་རེད་པ། ནག་པོ་མ་ལབ་ད་ནག་པོ་ཆགས་རོགས་ད། ད་དེ་ཏིར་པལ་གྱི་སྒར་ས་ཟིན་པ། ད་དེ་ང་ཚོ་འདི་ཤིང་གི་བཏང་རེད་ཡ། ཨ་ནི་ད་ཆུ་ལོག་ནས་ཏིར་པལ་ལེན་འདྲ་ཡོད་ར། ཨ་ནི་ཐབ་ཚང་འདི་ཏོག་ཙམ་ཆེར་འདུག་ར་ཡ། ཁ་ལང་རྒྱབ་ལོགས་ས་ཆ་ཆེན་པོ་འདུག་ང་ཚོ་ཏོག་ཙམ་ཁ་འཐེན་ཡིན་པ། ཇུ་གར་རེད་ཇུ་གར། ད་དེ་ང་ཚོ་ཡ་འདི་གང་ཚོ་ཟེར་དེ་ཇུ་གར་ཟེར་དེ་ཇུ་གར་ཆེར་བཏང་ཆ་དེ་ཡ་ཆེར་བཏང་ར། ད་དེ། ངའི་མི་ངའི་ལས་ཀ་བྱེད་མི་འདུག་མ་ལ་ལ་འདི་ཚེམ་བུ་རྒྱག་དེ་འདུག་མོ། ཁྱེད་ཚང་ཚེམ་བུ་རྒྱག་དེ་ཤ་ལེ་ཊེ་ལར་མཱས་ཊར། ཨ་མ་ལས་ད་ཁྱེད་ཚང་མཱས་ཊར། མཱས་ཊར། मेरे देश की मिट्टी। ང་ལས་ཀ་བྱེད་མི་འདུག་མ་ལ་ལོ། ལས་ཀ་བྱེད་ཡོད་ད་བ་སླུ་མེད་མ་བྱེད། ཆུང་ཆུང་དེ་ང་ཡོད། ཆུང་ཆུང་རང་བུ་མོར་དང་ཆུང་ཆུང་རང་། Oh my God, so it's a mess right behind me. It's all messy. Don't mind that, guys, as you guys are not used to, like, to watch this kind of stuff in my vlog. So don't mind. And अभी मम्मी वो काउंटर बना रही है, guys. ཨ་མ་ཡ་ཀའུན་ཊར་བཟོས་བསྡད་ཤག་ཨ་ང་ད་དུག་ལོག་བཀྲུས་བཞིན་ལེན་པ། དུག་ལོག་བཀྲུས་ལྕགས་དར་ཉི་ཤུ་གང་ཚ་ཡོད་ད་ཡིན་ལོང་ཚོའི་ད་ཆ་ར། འོ་དེ་གང་ཚ་བཀྲུས་ད་སྐམ་ནས་ལེན་པ། ད་པང་ཁ་རམ་བཀྲུས་བསྡད་དུས་པ་ཚ་བ་ཚ་ཡོད་དུ་ཡ། ད་དེ་ཤ་སྐལ་བཟང་ངི་ཀི་ཅན་ཡོད་སེ་ཊིང་བྱས་ཡོད། ཀི་ཅན་ཡག་པོ་ཅན་བཟོས། ཡ། འདུག་རེད་ད་ཚ་བ་ཚ་བ་འདུག་ད་ནམ་ཞིག་སང་ཉིན་གནངས་ཉིན་གཞན་ཡང་ང་ཚོ་ཆོག་རེ་ཤོག Let's see ད་ག་འདྲ་རུ་ཤོག་ཨེ་དེན། ཚ་བ་ཚ་རིང་ཡིན་ཅིག་ངའི་ཕྲུ་གུ་ཚ་བ་ཚ་འདྲ་ད། ང་ཚོ་ཕྲུ་གུ་ཚ་བ་ཚ་ཤག་ད་དེ་ང་ཚོ་ཊོའི་ལེཊ་རེད་ཡ། སྐལ་བཟང་དེ་བར་དན་བཀྲུས་དེ་ཤག་ང་ཡི་བཀྲུས་དེ་དེ། ཝལ་དེ་དེ། སྐྱེ་བོ་ན་ཤོ་དེ་ཝལ་ལྐུག་ཙམ་ཡང་བར་དན་བཀྲུས་དེ་ཡ། ད་དེ་གང་ཚ་བཀྲུས་ད། དེ་ད་ང་ཚོ་ཐང་གི་རང་བྱ་སོ་ཡོད་པ། ད་ངའི་ལོ་བཀྲུས་ཤར་དུ་ར་ཡང་ད་ད་དགོན་བཀྲུས་ཡོང་ཚོ་ཡོ། ཐེ་ལ་ལི་དོ་ཨན་ཚང་མ་སོ་ད་བཀྲུས་དེ་བར་དན་བཀྲུས་ས་དེ་རང་ཚོ། ཨ་མ། ད་ཚ་རོ་ཚ་རོ་ཡོད་ད། ཀའུན་ཊར་ཟེར་དེ་ར་མ། ད་ཚ་རོ་ཡོད་ད། ལས་ཀ། ད་ལོ་ང་ཚོ་ཁྲོམ་ས་ཆེ་རེད། ཨ་ནི་ཀའུན་ཊར་ཟེར་དེ་དཀའ་ངལ་འཕྲད་སོང་། དེ་དང་ཕ་གི་དེ་ཨེག་སི་ཊྲ་བཟོ་ཐུབ་དེ་ངེད་དང་ཚོ་རེ་ཌི་མེ་ཌི་ཡོད་ར། ད་ཚ་པོ་ཚ་རེད་ཤག་ད་ད་ར་བྷི་རེག་རེད། ད་ར་ད་ར། ད་ར། ཁོ་ཁོ་ན་ཚ་བ་ཆེ་ཤོས་འདུག་ད་ང་ཚོ་ད་ར་འཐུང་དགོས་འདུག་ད་ར། ད་ངས་ཁ་ལག་བཟོས་ཡིན་པ་དེ་ཨ་ལུ་སབ་ཇི་བྱས། བག་ལེབ། ཕ་རྒྱུ་བག་ལེབ་བཟོས་ཡིན་པ་ད་དེ་ཟ་རེད། ང་ཚོ་ཅིག་ཐུ་རི་སི་བོད་འདུག་ཟ་རེད། ད་ང་ཚོ་སི་ནེག་ཊའིམ། གོལ་ཀ་པ་དཔེ་ཡག་པོ་རག་འོར་ཡ་དེ། ད་དེ་ང་ཚོ་ཅིག་ཕེ་ཝ་རིཊ་གོལ་ཀ་པ་སི་པོཊ་རེད། ད་འདི་ར་འདི་མ་ཟ་ཡི་ཤིང་ཐ། Very good evening. ད་ང་ཚོ་ད་ལྟ་ཇ་ཤ་ཅིག་ཉོ་བར་འགྲོ་འདོད་ཡོད། དེ་རིང་དགོང་དག་ཇ་ཤ་ཅིག་ཟ་འོ་ར། ཨ་ནི་ཨེ་དེན་དང་བྲའུ་ནི་ལ་ཤ་ཅིག་ཉོས། ད་ལམ་ཁ་ཡིན་དེར་དེ་ད། གོལ་ཀ་པ་ཟ་ལེན་པ། ཁ་ང་ཚོ་ཡ། ཊེ་སི་ང་ཚོ་འགྱུར་བ་དེ། मुंह में जान आ गया भाई। मुंह में जान आ गया भाई। ཉི་མ་ཉིན་ག་ལས་ཀ་ཅིག་ར་མུ་ང་ཚོ་सुन्न पड़ गया था। हाँ, सुन्न पड़ गया था। अभी मुंह में जान आ गया। ད་ལྟ་ག་དུ་བ་ཡ་ང་ཚོ་ཡ་ཧ་མ་ཐོན། ང་ཚོ་ཞི་ན་ས་ཅག་ཡོད་དེ་ཡ། ད་ལྟ་ག་དུ་བ་ཡ་གཅིག་ཟ་ངན་འགྲོ་ནི་དཔེ་དྲུག་དང་ང་ཚོ་འདི་འཇམ་ལ་ཡོད་ལལ་པ་འདི་ལ་ཡོད། ག་རེ་མུ་ཆུ་ཟ་ས་ཡོད་ད་ཡོད། ཨི་ནི་ཡོད་ཐང་ཅན་ཡོད་དགོན་པ་ཞིག་ལ་ཡ་ཐུང་འདུག་འགྱོ་ཐུང་འདུག་གཟུགས་པོ་ལ་འོ་མི་འདུག་ས་པ་དང་འབྲེལ་ཡོད། འོ་ཅི་ནི་ཡོད་འཇམ་ཉི་མ་ཉིན་ག་ལས་ཀ་ཅིག་ཐང་ཆད་དེ་ཤི། འཇམ་ས་ཤོ་གོལ་ཀ་པ་ར་གོལ་ཀ་པ་ཟ་ཤེ། ད་གནམ་གཤིས་ཆར་པ་རྒྱག་གི་འདུག Very good morning to you all. ཞོགས་པ་བདེ་ལེགས་ཚང་མ་ལོ། ཨ་ནི་དེ་རིང་གནམ་གཤིས་ཨ་མ། ཨ་མ། གནམ་གཤིས་ད་དེ་རིང་མི་ན་ནི་ སྙོམས་པོ་རེད་ད་ཨ་མ། གཅིག་རྐྱང་རེད་ཤག་ད། གཅིག་པ་གཅིག་རྐྱང་མ་རེད་ད་ཨ་མ་ཡིན་ལ་ད། དེ་རིང་གནམ་གཤིས་སྙོམས་པོ་རེད་ཤག་ལ་ད། སྙོམས་པོ་རེད་ཤག་སྙོམས་པོ་ཨ་ཤི་སྙོམས་པོ། མ་རེད། གང་ཟག་ལ་ད་ཨ་མ། དེ་རིང་གནམ་གཤིས་སྙོམས་པོ་རེད་ཤག་གནམ་གཤིས་ད་སྙོམས་པོ་རེད་ཤག་སྙོམས་པོ། དེ་རིང་ངས་ལབ་ཡོད་རེད་བས། དེ་རིང་དང་སང་ཉིན་ཆར་པ་རེད་ཤག་ཨ་ནི་ཌིག་རི་ཡོད། 27 degree, 27 degree Celsius ཟེར་ན་ད་ང་ཚོ་མ་ན་ལི་དང་གཅིག་པ་འགྲོ་རེད། མ་ན་ལི་ད་ཧ་མ་སོང་། ཀུ་ལུ་དང་གནམ་གཤིས་གཅིག་པ་འགྲོ་ད། ང་ཚོ་གཞིས་ཆགས་དང་གནམ་གཤིས་གཅིག་པ་འགྲོ་རེད་ཡ། དེ་རིང་ལས་ཀ་བྱེད་ཡོད་ཀྱི་འདུག་ཡ། དེ་རིང་གནམ་གཤིས་སྐྱིད་པོ་ཡོད་ར། དེ་རིང་ངས་ཞོགས་པ་འདི་ཨ་ལུ་པུ་རི་ཞིག་ཟས་ཡིན་པ། གཞན་པ་པུ་རི་འགྲོ་ར་འདུག་ཡ། ཐབ་ཚང་ན་ཚེ་བ་ཟིག་ཐོག་ཡ། པུ་རི་ཨ་ལུ་བྷི་རེག་ཕ་སི་ཞིག་ཟ། དེ་རིང་ང་ཚོ་འདི་ཁྲོམ་ས་མདུན་གྱི་ཅིག་ཅག་དུ་བཏང་ཡིན་པ། ཨ་ནི། ད་འདི་ཐབ་ཚང་གི་རྒྱབ་ལོགས་ཆ་དེ་ང་ཚོ་ཡི་འདི་ཨེག་སི་ཊེན་ཤན་ཅིག་བླངས་ས་ཡ། འོ་དེ་ལ་ད་བེ་སི་དེ་ཏི་ཟ་འདོད་རྒྱ་དེ་ཁ་ལ་དེ་གང་ནས་ཞི་མི་ཆུམ་གྱི་རེད་ལ་ཟ་ཡ། འོ་ཅན་ཆག་ཅན་བེ་ས་ར་མ་རེད། ཨ་ནི། ད་ཡིན་དེ་རེད་ཤག་ཨ་ནི་དེ་རིང་ང་ར་དུག་ལོག་བི་བཀྲུས་ར། གནམ་གཤིས་འདི་ལས་བི་དུག་ལོག་བཀྲུས་ཡོང་། ད་ངས་ཆུ་ལོག་གཏོང་ད་ཆར་པ་འགྲོ་ཡོད་དེ་ཤི། ད་གནམ་གཤིས་འདི་ལ་ཀོ་ཧྥི་ཞིག་གཏོང་ར་མ་རེད། A cup of coffee. ཨ་ནི་ད་ཨ་མ་ང་ཚོ་ཕྱི་ལོགས་ལས་ཀ་བྱེད་བསྡད་ཤག་ཨ་ནི་ག་ལ་འོ་རེད། ཨ་ནི་གནམ་གཤིས་ཆར་པ་རྒྱག་འདུག་ནེག་སི་ཊི་འགྲོ་ཅིག་བཟོ་བསམ་ས་ར། ཨ་ནི་ལེ་པ་ན་ཐེ་པ་སུས་སུ་ལོ་ཡིན་ཁ་ཅིག་ལ་ན་ཉ་མ་དང་སྐལ་བཟང་གཉིས་ཀ་ཡོད། ཨ་ལུ་བོང་ཌ་ཡོད་དགོས་རེད་ཡ། རྒྱབ་ལོགས་བཟོས་བསྡད་པ་ད་ལྟ་རང་ཚར་སོང་། ཨ་ནི་རང་ཚོ་སྟོན་པ་ད་ཞིམ་མདོག་བྱ་ཤི་ད་འདི་ཡ་ང་ཚོ་ཐུ་རི་སི་ཡོད་ས་རེད་ལེ། ཨ་མ། དྲི་མ་ཅིག་ཁ་ཡི་དེ། དྲི་མ་སྣོམ་དང་ག་རེ་ཁ་ཡི་དེ། ཨ་ལུ་བོང་ཌ། འགྲོ་ས་འགྲོ། ད་དེ་འདི་ང་ཚོ་ཁྲོམ་ས་དང་ད་ལྕགས་འདི་ཚོ་གར་ས་ར་ཚོ་དེ་དུག་ལོག་སྐམ་ཤག་ག་ལ་ད་ཚུར་ལོག་ཆར་པ་རྒྱག་ར། དུག་ལོག་སྐམ་ཤག་ཡོད། ངའི་ཕྲུ་གུ་དེ་ཨེ་དེན། ག་འདྲ་རྫིག་པོ་འདུག་ངའི་ཕོ་གསར། ད་དེ་ཨ་ལུ་བོང་ཌ་ཨ་མ་ཟ་ག་ལེར་དེ་ལག་པ་བཀྲུས་ནི་ཡོད། ད་དེ་འདི་མི་ཟེར་དེ། ཚ་བོ་ཆ་འགྲོ་འདུག་ངས་འདི་བུ་ཨེ་སྐོར་རྐང་པ་ཞེ་ན་ས་ཤི། ཚ་བོ་ཆ་འགྲོ་འདུག་ངས་འདི་བུ་རི་རི་སུན་ཞེ་མི་ད་ཨ་མ་ཟེར་ར་མ། དྲི་མ་ཧ་གོ་ས་མ་ཨ་ལུ་བོང་ཌ་ཡིན་པ། དེ་ཞིམ་པོ་དཔེ་ཡོད། ད་དེ་སེ་བའི་ཉིན་ད་ར་ས། སེ་བའི་གང་གིམ་ཟ་ར་མ། ཐུ་རི་སེ་བའི། གལ་སྲིད་རང་ཚོ་བུན་དར་སློབ་གྲྭ་ཡིན་ན་ཐུ་རི་སེ་བའི་ལ་ཁར་ལོ་ཧ་གོ་བར་ད་གིན་ཚོ་ཇན་ནད་རེད་ད་ཐུ་རི་སེ་བའི། ཨ་མ་གར་བཟོས་དུས། མོག་མོག་བཟོས་དུས་མོག་མོག་ད། ལས་ཀ་ཚར་ར་ད་ཨ་མ་ད་ཁྲོམ་ས་སྐོར་ར་ཚར་ར། ཁྲོམ་ས་སྐོར་ར་ཚར་པོ་ར་ཀམ་པི་ལིཊ་ཆ་ཚར། ཨ་ད་དེ་རིང་མོག་མོག་ཅིག་བཟོས་ནས་ཟ་དགོས་ར། རེད་རེད། གློ་བོ་ཡོད་ན་མོག་མོག་པི་ལེཊ་ཅིག་བྱིན་ད་དེ་དེ་ད། མོག་སོག་ཅིག་གང་ཟག་བཟོས་འོ་དེ་པུ་ར་ཟ་གི། གློ་བོ་དཔེ་ཡོད་ར་ཉ་མ། ང་གློ་བོ་དཔེ་མང་པོ་ཡོད་ར་ད། འདི་ལམ་དེ་སའི་ཀལ་ཤིང་འགྲོ་བ་དེ་ཊེག་ནིག་སྟོན་ཡོད་དེ། ཆི་ཆི། ངའི་ལུང་པ་ལ་ད་དུག་ལོག་འདི་གྱོན་དེར་དང་ཚོ་ཡ། གཏོར་མ་འགྲོ་དེར་དང་གཏོར་མ་འགྲོ། ད་མོག་མོག་ཚོས་སོ་ལས་དེ་སི་ཝེ་ད་ཕ་རའི་དང་ཡ། ད་ང་ཚོ་ཁྲོམ་ས་ལས་ཀ་སྤོ་ར་ཚར་སོང་ཡ། ད་དེ་ཐབ་ཚང་རྒྱབ་ལོགས་སྒོ་དེ། ཨོ་ཨ་མ་ཡ་ངམ་འདྲ་གས་དེ་ཞིག་ང་ལ་མ་འདོད་ར་སང་ཤིན་ཚུ་པ་དེ་ལ་ས། འོད་དྲག་པོ་འདུག་ང་ཚོ་ཐབ་ཚང་རྒྱབ་ལོགས་སྒོ་དེ་གཅིག་པུ་ག་རེ་ལྷག་ཡ་རེད་ཡ། སྒོ་དེ་རྒྱག་ཡི་ར། ཨ་ནི་ལས་ཀ་ཚང་མ་ཚར་ད། ཨ་ནི་ད་ཅ་ལག་ཉོ་ག་ཐོན་འགྲོ་ཡ་ར་ད་སང་ཉིན་གནངས་ཉིན་ཡ། ཨ་ནི། Okay, so ངས་ཇི་ལྟ་ཁྱོད་ཚོ་ད་བི་ལོག་གཞན་པ་ནང་ལ་ཡང་ངས་རང་ཚོ་ལ་ད་ཅ་ལག་ལས་རྒྱུ་དང་ཅ་ལག་ཊེག་རྒྱག་རྒྱུ་བྱས། ཨ་ནི་ཁྲོམ་ས་ཊུར། ཨ་ནི་ང་ཚོ་ཁྲོམ་ས་རྒྱབ་ལོགས་ཐབ་ཚང་ཊུར། ཐབ་ཚང་གི་རྒྱབ་ལོགས་ལ་ཡ་ཝ་རན་ཌ་ཆུང་ཆུང་ཅིག་དུག་ལོག་སྐམ་ས་ཨ་ནི་བཟོས་ཡོད། ཁ་ལ་འདིར་དུག་ལོག་སྐམ་ས་this problem ཡོད། ད་འོ་འདི་ཚོ་གང་ས་ངས་ཊུར་ཡོད་རྗེས་བི་ལོག་ནང་སྟོན་འདིར་ལོ། Stay tuned for my next vlog. ཨ་ནི་till then, take care, love y'all. Bye bye.